ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་10པའི་ཚེས་2རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་སྤྱི་ཟླ་10པའི་ཚེས་1སྟེ། རྡ་རམ་ས་ལར་བོད་ནང་ནས་སྤྱི་ལོ་1987ལོར་ལྷ་སར་ཡར་ལངས་བྱུང་བའི་པར་རིས་འགྲེམས་སྟོན་བྱེད་བཞིན་པའི་སྐབས་སུ། རྒྱ་མོ་ཞིག་གིས་པར་རིས་རྣམས་མར་བཀོག་ནས་བར་ཆད་བཟོས་འདུག་རྡ་རམ་ས་ལར་ཡོད་པའི་913ཚོགས་པས་སྤྱི་ལོ་1987ལོར་ལྷ་སར་སྒེར་ལངས་བྱུང་ནས་མི་ལོ་30ཐམ་པ་འཁོར་བའི་དུས་དྲན་བྱས་ནས། སྐབས་དེ་དུས་ཀྱི་པར་རིས་འགྲེམས་སྟོན་བྱེད་བཞིན་པའི་སྐབས་སུ། རྒྱ་མོ་ཞིག་ཡོང་ནས་པར་རིས་རྣམས་མར་བཀོག་སྟེ། འདི་ནི་བདེན་པ་མ་རེད་ཅེས་བཤད་པར་མ་ཟད། གསར་འགོད་པ་ལ་པར་དེ་བསྟན་ནས། སྐད་ཤུགས་ཆེན་པོ་རྒྱག་ཞོར་དུ། གསར་འགོད་པའི་པར་ཆས་ཀྱི་སྟེང་ལ་པར་དེ་གཡོགས་པར་མ་ཟད། ངར་ཤུགས་ཆེན་པོའི་སྒོ་ནས་གསར་འགོད་པ་ཕུད་རྒྱག་བྱས་ནས་པར་ཆས་བཅག་ཡོད་པ་རེད། དེ་ནས་རྒྱ་མོ་དེའི་ལག་ཏུ་ཐེལ་གྲི་ཞིག་བཟུང་ནས། པར་རིས་རྣམས་གཏུབ་རྩིས་བྱེད་བཞིན་པའི་སྐབས་སུ། འགྲེམས་སྟོན་གོ་སྒྲིག་བྱེད་མཁན་གྱི་ཁོངས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱ་མོ་དེའི་ལག་ནས་ཐེལ་གྲི་དེ་འཕྲོག་ཐུབ་ཡོད་པ་རེད། རྒྱ་མོ་དེས་བཤད་པ་ཡིན་ན། པར་རིས་འདི་འདྲ་སྟོན་པ་ནི་བཟང་སྤྱོད་མ་རེད་ཅེས་བཤད་སྐབས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས། འོ་ན་ཁྱེད་ཀྱིས་གསར་འགོད་པ་མར་རུས་པ་དེ་བཟང་སྤྱོད་རེད་དམ་ཅེས་ཁ་རྩོད་བྱས་འདུག་དེ་ནས་ཡང་རྒྱ་མོ་དེས་ལག་པ་གཉིས་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་མགོ་ནས་འཇུས་ཏེ་བཟུང་སྐབས། རྣམ་རྒྱལ་སྒྲོལ་དཀར་གྱིས་རྒྱ་མོ་དེའི་ལག་པ་གཉིས་ནས་བཟུང་སྟེ་རང་སྲུང་བྱས་འདུག་དེའི་རྗེས་སུ་རྒྱ་མོ་དེ་ཉེན་རྟོག་པས་ཁྲིད་ཡོད་པ་རེད། ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསར་འགོད་པར་གནས་སྟངས་དེའི་སྐོར་ལ་འགྲེལ་བརྗོད་བྱས་འདུག་ང་ཚོ་ངོས་ནས་ངོ་སྤྲོད་བྱས་ཡོད་དེ། ཁོ་རང་ཚོ་གད་མོ་ཚེ་ཚེ་སྟོན། ང་རང་ཚོ་འགན་ཆགས་ཀྱི་ཡོད་རེད། ཡིན་པས་ན་ཧོབ་ཏེ་ག་ལ་སྐྱེ་དམན་མོ་རང་སླེབས་བྱས། ཨ་ནི་ག་རེ་ཞུ་དགོས་རེད། གསར་འགོད་པ་ཅིག་གིས་པར་འབུད་རྒྱག་བཏང་བྱས། ཨ་ནི་མོ་རང་ངོས་ནས་པར་རྙིང་པ་དེ་འདྲ་ག་ཅིག་སྟོན་གྱི་པར་ཅིག་མ་རེད། ད་དུང་རྐུམ་དཔེ་ལག་པ་གློད་རོགས་མ་བྱེད། དེ་འདྲས་ཀྱི་ག་རེ་ཞུ་དགོས་རེད། ང་རྒྱལ་ཁེངས་པ་ཁེངས་པའི་སྐྱེ་དམན་འདྲ་བོ་ཅིག་ཧོབ་ཏེ་ག་ལ་སླེབས་དུས། ང་རང་ཚོ་ངོས་ནས་ཏོག་ཙམ་ཧང་སང་མཁན་འདྲ་བོ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཉན་གྱི་མི་འདུག་བྱས་ཙང་པར་རྙིང་པ་འདི་སྟོན་ཆོག་གི་ཡོད་མ་རེད་ཟེར་མདོག་མདོག་བྱས་བྱས། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་འདི་དངོས་གནས་མ་རེད་ཟེར་བྱས་མོ་རང་ལ་ཡ་ལྟེ་བ་དེ་རེད་ཤག་ངས་པར་རིས་ཡོད་པ་འདི་ཚོ་དངོས་གནས་མ་རེད་པས་ལབ། འདི་དངོས་གནས་མ་རེད། རྫུན་མ་རེད་ཟེར་བྱས་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་བྱས་ཙང་ད་དེ་ང་ཚོ་མགོ་ཚོས་མ་རེད། སྐམ་ས་ཆེན་པོ་ངོས་ནས་ག་རེ་ག་རེ་སླེབས་ཡོད། ཨ་ནི་ཧོབ་ཏེ་སྒང་ལ་ཡང་ང་ཚོ་རེ་བ་མེད་དུས་པའི་བྱམས་བརྩེ་སྟོན་ཡོང་བྱས། དེ་ཚོ་མ་བྱས། ད་དུང་འདི་ལ་འདུག་ཞིག་ང་ཚོ་ཅིག་གང་ཟག་ཅིག་བཙུགས་ཀྱི་རེད་བསམ་པའི་ཞེད་སྣང་བྱུང་། ཨ་རིའི་ལ་སི་ཝེ་ག་སི་གྲོང་ཁྱེར་གྱི་ཉེན་རྟོག་པས་བཤད་པ་ཡིན་ན། རོལ་དབྱངས་འདུ་འཛོམས་ཤིག་གི་སྟེང་ལ་མི་ཞིག་གིས་མེ་མདའ་བརྒྱབ་ནས་མི་50ལྷག་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་བརྒྱ་ཕྲག་མང་པོར་རྨས་སྐྱོན་བཏང་ཡོད་པ་འགྲེལ་བརྗོད་བྱས་འདུག་རོལ་དབྱངས་འཚོགས་བཞིན་པའི་སྐབས་སུ་མི་མང་པོས་བརྙན་བླངས་ཡོད་པ་དེ་ཚོ་ལས་མེ་མདའི་སྒྲ་ཐོས་ཐུབ་ཀྱིན་ཡོད་པ་རེད། ཡང་ལ་སི་ཝེ་ག་སི་ཉེན་རྟོག་པའི་འགོ་ཁྲིད་ཇོ་སེ་ཧྥི་ཡིས། མེ་མདའ་བརྒྱབ་མཁན་དེ་རོལ་དབྱངས་འདུ་འཛོམས་འཚོགས་ས་དེའི་ཁ་སྤྲོད་ན་ཡོད་པའི་ཤོ་ཁང་ཞིག་གི་ཐོག་ཁང་32པའི་སྟེང་ནས་མེ་མདའ་བརྒྱབ་ཡོད་པ་འགྲེལ་བརྗོད་བྱས་ཡོད་པར་མ་ཟད། ཁོང་ནི་ས་གནས་ཀྱི་མི་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ཁོ་ཆོས་ལུགས་ཅི་ཞིག་ལ་ཡིད་ཆེས་བྱེད་ཀྱིན་ཡོད་མེད་ད་ལྟ་ཤེས་ཀྱིན་མི་འདུག་ཅེས་བཤད་ཡོད་པ་མ་གཏོགས། ཞིབ་ཕྲའི་གནས་ཚུལ་ད་ལྟ་ཡོངས་གྲགས་བྱས་མི་འདུག་ཁ་ན་ཌ་ཉེན་རྟོག་པས་སོ་མ་ལི་ཡ་རྒྱལ་ཁབ་ནས་ཡིན་པའི་འཇིགས་སྐུལ་བ་ཞིག་བཟུང་ཡོད་པ་དང་། ཁོས་སྦོ་ལོ་ར་བ་ཞིག་གི་ཕྱི་རོལ་ནས་རླངས་འཁོར་ཞིག་བསྐོར་ཏེ། ཉེན་རྟོག་པ་ཞིག་ལ་བརྡུངས་ཡོད་པའི་གནས་ཚུལ་བྱུང་བར་མ་ཟད། མི་ལྔ་རྨས་ཡོད་པ་རེད། ཁ་ན་ཌའི་ཨེ་ཌི་མོན་ཊོན་གྲོང་ཁྱེར་ཉེན་རྟོག་པས་བཤད་ན། གཟའ་སྤེན་པའི་ཉིན་མི་དེས་ཉེན་རྟོག་པའི་སྟེང་ལ་རླངས་འཁོར་བསྐོར་ནས་རྒྱུགས་ཡོད་པ་དང་། དེ་ནས་ཉེན་རྟོག་པས་རླངས་འཁོར་བསྐོར་ནས་ཁོའི་རྗེས་འདེད་བྱས་རྗེས། དོས་སྐྱེལ་རླངས་འཁོར་ཆུང་ངུ་ཞིག་ལ་ཐུག་བརྒྱབ་ནས། རྐང་ཐང་བ་མི་བཞི་ལ་རླངས་འཁོར་གྱིས་བརྒྱབ་ཡོད་པ་དང་། དེའི་རྗེས་སུ་ཉེན་རྟོག་པས་མི་དེ་འཇུ་བཟུང་བྱས་ཡོད་པ་རེད། མི་དེས་རླངས་འཁོར་ལ་སྔོག་བཤེར་བྱས་པའི་རྗེས་སུ། རླངས་འཁོར་ནང་ནས་ཨའི་སི་སི་འཇིགས་སྐུལ་ཚོགས་པའི་དར་ཆ་ཞིག་རྙེད་ཡོད་པ་རེད། དོན་རྐྱེན་དེའི་ཁྲོད་དུ་མི་ལྔ་ལ་རྨས་སྐྱོན་བྱུང་བར་མ་ཟད། ད་ལྟ་ཁོང་རྣམས་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་སི་པེན་རྒྱལ་ཁབ་ཀྱི་ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་དུ་ཁོང་ཚོས་རང་བཙན་བྱེད་རྒྱུ་ཡིན་མིན་ལ་མང་མོས་འོས་བསྡུ་བྱེད་བཞིན་པའི་སྐབས་སུ། སི་པེན་དབུས་གཞུང་གི་ཉེན་རྟོག་པས་འོས་སྒམ་འཕྲོག་སྟེ་བར་ཆད་བྱས་ནས། རང་སྐྱོང་ཁུལ་གྱི་མི་མང་དང་དབུས་གཞུང་གི་ཉེན་རྟོག་པ་གཉིས་གདོང་ཐུག་ཤོར་ཡོད་པའི་གནས་ཚུལ་ཐོན་འདུག་ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་གྱི་ཇོ་རོ་ན་གྲོང་ཁྱེར་གྱི་འོས་འདེམས་ས་གནས་འདི་རུ། ཉེན་རྟོག་པས་འོས་བསྡུ་བྱེད་བཞིན་པར་བཀག་འགོག་བྱས་ནས། མི་མང་པོ་ལ་བར་ཆད་བྱས་ཡོད་པར་མ་ཟད། ཉུང་མཐར་ཡང་འོས་བསྡུ་བྱེད་ས་ལྟེ་གནས་ཤིག་ནས་འོས་སྒམ་འཕྲོག་སྟེ་ཁྱེར་ཡོད་པ་དང་། ཡང་ས་གནས་གཞན་ནས་བར་ཆད་མེད་པར་འོས་འཕངས་ཐུབ་ཡོད་པའི་གནས་ཚུལ་ཐོན་འདུག་སི་པེན་གྱི་ཆེས་མཐོའི་ཁྲིམས་ཁང་དང་དབུས་གཞུང་གིས་རང་སྐྱོང་ཁུལ་ནས་མང་མོས་འོས་བསྡུ་བྱས་པ་འདི་ནི་ཁྲིམས་འགལ་ཡིན་པར་བརྗོད་འདུག་དབུས་གཞུང་གིས་བར་ཆད་བྱེད་མིན་ལ་མ་ལྟོས་པར། ཁ་ཏ་ལོ་ཉི་ཡ་རང་སྐྱོང་ཁུལ་གྱི་འགོ་ཁྲིད་ཚོས་ཁོང་ཚོའི་ལས་འགུལ་འདི་མུ་མཐུད་དུ་སྤེལ་རྒྱུ་ཡིན་ཞེས་བཤད་འདུག་དེ་རིང་ནོ་སྦེལ་དངོས་ཁམས་དང་གསོ་རིག་གི་གཟེངས་རྟགས་དེ་ཨ་རིའི་ཚན་རིག་པ་གསུམ་ལ་ཐོབ་ཡོད་པ་གསལ་བསྒྲགས་བྱས་འདུག་ཨ་རིའི་སློབ་ཆེན་ཁག་གི་མཁས་དབང་འདི་གསུམ་གྱིས་ཆ་རྡུལ་ཕྲ་མོའི་གྲུབ་ཆས་མིའི་ལུས་ཀྱི་ཉིན་མཚན་གྱི་འགྱུར་འགྲོས་ལ་སྟངས་འཛིན་བྱེད་ཀྱིན་ཡོད་པ། ལོ་མང་པོའི་རིང་ལ་ཞིབ་འཇུག་བྱས་ནས་ཤེས་རྟོགས་བྱུང་ཡོད་པར་གཟེངས་རྟགས་ཐོབ་ཡོད་པ་རེད། བདུན་ཕྲག་འདིའི་ནང་ལ་ད་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་མཚོན་པའི་གཟེངས་རྟགས་གཞན་རྣམས་མི་སུ་དང་སུ་ལ་ཐོབ་ཡོད་མེད་གསལ་བསྒྲགས་བྱ་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།